ཁོ་ན་ཚོ་སྐུ་ཁམས་བཟང་། དེ་རིང་སྤོ་ལགས་མཉམ་དུ་ཨ་ནི་རྒན་གསོ་ཁང་སླེབས་པ། མོན་གྷོ་རྒན་གསོ་ཁང་། ང་མེལ་ཁ། སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་སྐུ་འདྲ་གི་ཐད་ནས། ཞུ་ད་ང་འགྲོ་ཤག་ཨ་ནི་ཐུགས་རྗེ་ཆེ་སྤོ་ལགས། ལགས། ཞུ་ཨ། ང་དྲུང་ད། ལགས། ད་ཆེ་སྐུ་ཆེ་ཞེ་དྲག་སྐྱབས་འཇུག་གནང་ཞུ། གལ་མ་གལ་མ་སྤོ་ལགས། ནི་ཞེ་དྲག་དཀའ་པོ་བྱུང་། གལ་མ་ར་སེམས་པའི་ཁྱེད་ར། མང་པོ་མེད་ནི་ཏིས། སྨོན་ལམ་རྒྱག་གིན། གལ་མ་ར། སེམས་པའི་ཁྱེད་མང་པོ་མེད་ནི་རེད་བ། ལགས། ཇུ་མ་ཅན། ལགས། ཚ་ཤུ་མ་སྐོར་ར་ཞིག་རྒྱབ་ཆོད་དེ། སྤོ་ལགས་བཀྲ་ཤིས་བདེ་ལེགས། ཨིན་བརྩོན་འགྲུས་རྒྱལ་མཚན། ཨ་ལེ། ཨ་མ་ང་མ། དགའ་ལྡན་གྲྭ་པ་ཡིན། ཨ་ལེ་ལེས་ལེས། དེ་ནས་རྒྱ་གར་ནང་སླེབས་ནས་དམག་མི་ལ་ཕྱིན། པཱ་ལགས་མང་པོ་མེད་དེ་པཱ་ལགས་ཁྱེད་ལོ་གསར་དང་གསོལ་ཇ་མཆོད་ངོ་། སྤོ་ལགས་མཉམ་དུ་རྒན་གསོ་ཁང་གཅིག་འགྲོ་ཡིན་འདུག་འོ་འཇུག་མ་དང་། འོ་འཇུག་གོ་སོང་ད། མ་རེད་མ་ངོ་ཤེས་ད། ཧང་གོ་རེད། ཧང་གོ་ཡོད་རེད། པིག་མེན། པིག་མེན་ནའོ། དེ་ཆོས་དེ་ཏག་ཏག་ད་ག་ད་ཆོས་ཤ། ག་ད་ཆོས་ཤ་ད་པིག་མེན་ས། ད་སྤོ་ལགས་དེ་ཧང་གོ་ཉོ་ཨ། ཧང་གོ་ཡག་པོ་དེ། ཨ་ལེ་ག་ན་སེ། ཁོ་ན་ཚོ་སྐུ་ཁམས་བཟང་། དེ་རིང་སྤོ་ལགས་མཉམ་དུ་ཨ་ནི་རྒན་གསོ་ཁང་སླེབས་པ། མོན་གྷོ་རྒན་གསོ་ཁང་། ཨ་ནི་ང་རང་ཚོ་མཉམ་དུ་ཅིག་གཟིགས་དུ་ར། ལགས། སྤོ་ལགས་ཁྲིད་གནང་རེད། ང་ཐེངས་དང་པོ་སླེབས་པ་འོན་ཏེ། ལགས། འདི་རྒན་གསོ་ཁང་རེད་ཤག་ཕེབས་སྤོ་ལགས། ལགས། འདི་ཕར་ར། ང་ཅེ་ལེན་མྱོང་མེད་པ་སྤོ་ལགས། ལགས། ཅེ་ལེན་མྱོང་མེད་དེ། འོ་འོ་ག་གེ་ལ་མི་ཨ་ལེ་ལེ། རེད། རྒན་གསོའི་ལས་ཁུངས་དེ་རེད། ཨ་ལེ་ལེ། ཨ་ལེ་རེད་ཤག་རྒན་གསོ་ཁང་སླེབས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོས་ལོས། ཨ་མོ། གཙང་མ་ཞུ་དང་ཧོང་གོ་དེ་པི་ཤན། སྤོ་ལགས་ཀྱང་གཅིག་པུ་རེད། ལགས། གཅིག་པུ་བཞུགས་དགོས་རེད་དེ་ལ། ཨ་ལེ་ལེ། གཙང་མ་འདུག་ད། ལོ་གསར་ཉོ་ཆ་ཞུ་ད། སྤོ་ལགས་ནང་སླེབས་འདུག་གཟིམ་ཁང་། ང་ནང་སླེབས་རེད། ཡག་པོ་འདུག་ད། གཙང་མ་གཙང་མ། ཁ་ཁུ་སིམ་ཁུ་སིམ། ལོ་བུ་གཟིགས་པས། ལགས། ལོ་བུ་གཟིགས་པས། ལོ་བུ་ཉོས་པས། ཨ་ལེ་ལེ། ལོ་བུ་ཉོས་དེ་མེ་ཏོག་ཉོས། ཨ་ལེ་ལེ། ཡག་པོ་གཟིགས། ནི་མཆོད་མེ་མཆོད་སྣམ་དེ་ཚོ། ཨ་ལེ་ལེ། ནི་ཉི་མ་རྟག་པར་མཆོད་མེ་ཕུལ་ཞིག་ཨ་ལེ་ལེ། དཔེ་ཡག་ལེ། ལགས། མཆོད་མེ་ཕུལ། ཡོན་ཆབ་ཕུལ། ཚེས་བཟང་དུས་བཟང་ལ་ཡང་མཆོད་ཀོང་གཉིས་ཀྱང་། ཨ་ལེ་ལེ། སྤོ་ལགས་སྐུ་ལས་ཁ་ན་སོས། ལགས། སྐུ་ལས་ཁ་ན་སོས། དཀའ་ལས་ཁག་མ་བྱུང་། ཨ་ལེ་ལེ་ལེ། སྤོ་ལགས་ནང་སླེབས་འདུག་ང་མེལ་ཁ་ཁུང་དུ་སྤོ་ལགས་ཞེས་མེལ་མེལ་ཐུགས་རྗེ་ཆེ། ང་དེ་ཅི་ཁ་ལག་ཟས་པས། ལགས། ཇ་བཏུང་བྱེད་ཐུགས་རྗེ་གནང་། གསོལ་ཇ་མངར་མོ་བཞེས་ལ། མེད་མེད་ལ་ང་དེ་ཅི་རང་བཏུང་ཡིན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྤོ་ལགས་སྙན་པོ་ཟ་སོང་། ཞུ། རྒྱལ་སྒོ་70་ལྷག་ཙམ་ཡོད་ཀྱི་རེད། ཨ་ལས་ད་ལྟ་ཡོད་རེད། སྔོན་མ་200་ལྷག་ལྷག་ཡོད་རེད། ཨ་མ་ལེས། ཨོ་དེ་ནས་ད་ལོ་ནད་ཡམས་དེ་འགོ་སྟོད་དུ་བ་ད་ཟླ་བ་བཞི་ལྔ་ཅིག་འགྲོ་ཡོད། དེ་གོང་ལ་མི་ག་ཚོད་ཤི་སོང་། ཨ་ལས་ལེས་ལེས། ལོས་ལོས། ད་དེང་སང་བདེ་པོ་རེད། ཨ་ལེས། ད་ཚང་མ་ལྷོད་ལྷོད་ཆགས་འདུག་ལགས། ལེས། མི་རེ་རེ་ཁང་མིག་རེ་རེ་ཡོད་རེད་པས། ལགས། མི་རེ་རེ་ཁང་པ་རེ་རེ་ཡོད་རེད་པས། རྒན་གོག་རེ་རེ་ཁང་པ་རེ་རེ། ཁ་ཤས་གཉིས་གཉིས་དེ་ཡང་རེད། ཁ་ཤས་རེ་རེ་རེད། ཨ་ལེ་ལེས་ལེས། ང་འདི་ཁང་པ་དེ་སྤྲད་ནས་ཡག་པོ་བྱུང་སོང་། དེ་བྱས་ནས་དེ་བརྙན་དེ་ཡི་གེ་ཁང་པ་ལེན་པ་12་བྱས་པ་ཅིག་ཡོད། ཨ་ལེ། འོ་དེ་ནང་བཞག་སོང་། ངའི་ཀོ་དེ་དེ་ཉིན་རྨོ་ཅིག་ཡོད། རྟ་དེ་དེ་ཉིན་ཡང་སྟོད་པ། ད་ལྟ་དེ་རང་སྐྱོང་ཡིན་པ་ཅིག་གཅིག་རྒྱལ་ཐང་པ་ཡིན་པ་ཅིག་ཡོད། དེ་བསམ་པ་ཐང་ཐང་མེད་དེ་ཉིན་རེ་ཉག་ཉག་བྱས་དེ་བྱས་ནས་རྨོ་དེ་ཉི་མ་གཅིག་དགོང་དག་དེ་ལ་གཅིན་པ་དང་། དེའི་སང་ཉིན་དེ་ལ་དགོང་དག་དེ་ལ་སྐྱག་པ་དང་དེ་འདྲ་བྱས། དེ་ནས་ང་དེ་འདྲ་བྱས་ནས་ཡག་པོ་མི་འདུག་ཁང་པ་ཨ་ནི་འདི་ཁང་པ་དེ་བསྡད་ས། ཡག་པོ་བྱུང་། ཡག་པོ་འདུག་ད་ནི། འདི་ཡག་པོ་འདུག་འདུག་འདུག་ཁུ་སིམ་པོ་བྱས་གཙང་མ་འདུག་ཐང་དཀར་པོ་འདུག་ཡག་པོ་འདུག་འདི་དབྱར་ཁ་ཆར་པ་རྒྱག་དུས་ཙང་འདི་ནི་མར་ཐིགས་པ་ཏོག་ཙམ་རྒྱག་རེད་ས། ཐིགས་པ་རྒྱག་འདུག་ཨ་ལེ་ལེ། ཁ་སང་ཆར་པ་ཞེ་དྲག་བརྒྱབ་སོང་དེ་དུས་ཐིགས་པ་རྒྱག་འདུག་དེ་ནི་དུང་པའི་ཟས་བཞག་གི། ཨ་ལེ་ལེ་ལེ། འདི་བཟོ་བཅོས་རྒྱག་ཡོད་རྒྱུ་ད། ཁ་སང་སྔོན་མ་འདི་ནི་མར་སྒོ་ཡོལ་ཞིག་བཏང་། འདི་ནི་མར་རས་ཞིག་བཏང་དེ་བཞིན་དེ་བཏང་གི་མི་འདུག་དེ་ནི་ཚུར་ཀོ་ཕ་གིའི་སྒེའུ་ཁུང་ལ་ཨ་ཏྲ་པ་ཏྲ་དེ་སྐུད་པ་ཅིག་གི་བར་དུ་འཐེན། དེ་ནས་ཡང་སྤྲེའུ་དང་ཞི་མི་དེ་འདྲ་འཛུལ་ཡོང་ན་བསམ་ནས་ང་སྐུད་པ་དེ་འདྲ་བར་དུ་བཏང་། ཨ་ལེ་ལེ་སུ་དུ། དེ་སྒོ་སྐྱོན་བཞག་ཅིག་དོ། ལ། དགོང་དག་སྒོ་སྐྱོན་བཞག་ཅིག་དོ་ཕྱི་ལོགས་བལྟས་དུས། སྒོ་བཅད་བཞག་ཡོད། ཨ་ལེ། སྒོ་བཅད་བཞག་ནས་མ་ཐག་ཅིག་ལྷགས་པ་ཏོག་ཙམ་འགྲོ་ཡ་མེད་ན་ཨ་ནི་ན་གི་རེད། ཨ་རེད་རེད་རེད། ཟེར་འདུག་རེད་རེད། ཨ་ནི་ང་སྒེའུ་ཁུང་གཅིག་བཅད་བཞག་ཡོད། ཨ་ལེ་ལེ་ལེ། ལོས། ཏག་ཏག་རེད། རླུང་བུ་ཡག་པོ་སླེབས་དོ། ལྷགས་པ་ཡག་པོ་སླེབས་དོ། ལགས། ལོ་གསར་དམིགས་བསལ་རེ་ཡོད་རེད་རྒན་གསོ་ཁང་ལ། ལགས། ལོ་གསར་ལ་དམིགས་བསལ་ཡོད་རེད་རྒན་གསོ་ཁང་ལ། ལོ་གསར་ལ་ད་ག་རེ་ཟེར་དགོས་རེད། ལོ་གསར་ཉི་མ་གསུམ་རེ་རེད། ཉི་མ་གསུམ་རེ་བཏང་དགོས་རེད། ཨ་ལེ་ལེ། དེ་བྱས་ནས་བོད་ལུང་པ་ཡིན་ན། ཚེས་པ་15་བར་དུ་སོ་སོ་སོ་ནང་ལ་ལོ་གསར་བཏང་། ཚེས་པ་15་གོང་ལོ་གསར་མ་ཚེས་གོང་ལ་ནི་ལོ་གསར་གྱི་གྲ་སྒྲིག་བྱས་མ་ཚར་ཟླ་བ་གཅིག་ཟེར་དགོས་རེད། རེད་རེད་རེད། བྱས་ནས། དེ་ནས་ཚེས་པ་1་ནས་ལོ་གསར་བཏང་ནས་ཚེས་པ་15་བར་དུ་སོ་སོ་ནང་ལོ་གསར་བཏང་། ཚེས་པ་15་ཡོལ་ཟེར་ན་དེ་ནས་གྲོང་པ་ཁྱིམ་མཚེས་མི་ཚང་དྲག་ག་དྲག་ག་ཡོང་རེད་པ། དེ་ཚོས་དེ་མི་ཚང་སྐྱོ་སྐྱོ་དེ་ཚོ་སྐད་བཏང་ནས་ལོ་གསར་བཏང་གི་རེད། རེད་རེད། ལོ་གསར་མི་ཚང་སྐྱོ་ཚོས་ཕར་དྲག་ག་སྐད་བཏང་ཡ་ཡོད་མ་རེད། ཨ་ལེ་ལེ། ཡང་དཔལ་འབྱོར་གྱི་རེད་རེད་རེད། རེད། ཁྱད་པར་ཡོད་རེད་པ། རེད་སྤོ་ལགས། དེ་ནས་59་ལོ་ལ་དེ་ནས་ལྷ་ས་དམག་རྒྱབ་ཚེ་བྱས་ནས་དེ་ནས་དགོན་པ་ནས་ཚུར་བྲོས་ཡོང་། དེ་ནས་ནང་ལ་ཕྱིན། ནང་ལ་སླེབས་དེ་བྱས་ནས་དེ་ནས་ཆུ་བཞི་སྒང་དྲུག་ནང་འགྲོ་གི་ཡིན་ཟེར་ཡོང་ག་བྱས་རེད། ཨ་ལེ་ལེ། ཆུ་བཞི་སྒང་དྲུག་ན་ཡོང་ག་རེ་བྱེད་དགོས་རེད་དེ་བཞིན་མེ་མདའ་རྒྱག་སྟངས་ནི་ཧ་མ་གོ། ཨ་ནི། ཨ་མ་ཅག་དག་གིས་མ་འགྲོ་ཟེར་ངུ་བསྡད་འདུག་ཆུ་བཞི་སྒང་དྲུག་ན་འགྲོ་གི་ཟེར་གཏན་ནས་ཡོང་ཤག་རེད། ཨ་ལེ་ལེ། ད་ཨ་སམ་མེ་སམ་མ་རེད་ལེ། དེ་འདྲས་ན་དེ་བྱས་ནས་དེ་ནས་ཨ་མ་ད་ཚོ་དྲན་འོང་གི་འདུག་ད་ཨ་མས་དེ་བསྡད་ཤོག་ཟེར་དུས་མ་བསྡད་པ་བྱས་ད་འདི་འདྲས་མྱངས་སོང་ཨ་བསམ་ད་རེད། དེ་ནས་འདུ་བ་སླེབས་ཐུབ་པ་ཅིག་ཡག་པོ་རེད་བ། རེད་རེད་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཕ་གི་དེ་རྒན་གསོ་དཔེ་སྐྱིད་ཐག་ཆོད་རེད། རེད་རེད་སྐྱིད་པོ་འདུག་རེད། ཁ་ལག་ནི་ཡག་པོ་འདུག་ཨ་ལེ་ལེ། ནི་བསྡད་ས་ནི་སྐྱིད་པོ་འདུག་འདུག་འདུག་ལ། ཁུ་སིམ་པོ་ཆེ་ཡག་པོ་འདུག་རེད། སོ་སོ་རང་གི་འཚོ་བ་སྐྱོང་དགོས་བྱུང་ན་དཀའ་ལས་ཁག་པོ་རེད་བ། རེད་རེད་རེད། ད་ག་རེ་ཡིན་ན་ཚང་མ་ཉོ་དགོས་རེད་བ། རེད་ཚང་མ་ཉོ་དགོས་སོ་སོ། ད་འདི་ཉོ་དགོས་ཡོད་མ་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཕ་གི་ཟས་ཆོག་ཆོག་བཏུང་ཆོག་ཆོག་མ་བྱན་གསུམ་ཡོད་རེད། ཨ་ལེ་ལེ། ཨ་ནི་དཀྱིལ་འཁོར་སྐྱོ་བ་དེ་ཚོ་ལ་ཡོ་བྱད་བྱེད་མཁན་སྐྱེ་དམན་གསུམ་ཡོད་རེད། ཨ་ལེ་ལེ། དེ་ཚོས་དེ་ནས་འབའ་ར་འགྲོ་ཡ་དང་ད་ནས་རྒྱལ་སྒོ་ཕར་ཚུར་འགྲོ་མ་ཐུབ་མཁན་ཁ་རྒྱུད་དུ་འགྲོ་མཁན་ཟེར་ཚུག་དེ་ཕྱིན་དེ་ཚོ་དུག་ལོག་འགྲོ་ཡིན་རེད། དེ་ནས་ཆབ་གསང་འགྲོ་མ་ཐུབ་དེ་ནས་ཆབ་ཏོག་དང་དེ་ཆབ་གསང་ཟེར་ས་ཅིག་རེད། དེ་ཚེ་ཤུལ་བ་ཡོད། ཨ་ནི་དུག་ལོག་ཏུ་བཀྲུས། ཆུ་ཚ་པོ་གཟུགས་པོ་ཆུ་ལ་སྐྱེ་བཀྲུས་ཅིག་རེད། འདི་སུའི་ཐུགས་རྗེ་བཀའ་དྲིན་རེད་ཟེར་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། རེད་ལགས། ད་ད་ལྟ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་འོ་དེ་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་མ་བརྟན་པ་རེ་བྱུང་ན་དེ་ནས་ཡང་ང་ཚོ་དཀའ་ལས་ཁག་པོ་རེད་བ། རེད་ལགས། ཡང་ག་རེ་ག་རེ་བྱེད་འགྲོ་ཡ་གོ་མ་རེད་བ། བྱས་ཙང་རེད། ཨ་ནི་སྤོ་ལགས་སྐུ་ངལ་གསོས་ན་ང་འགྲོ་ཤག་ཨ་ནི་སྤོ་ལགས་ཁྱེད་རང་སྐུ་ངལ་གསོས་ན་ང་འགྲོ་ཤག་རེད་བ། སྐུ་ལས་ཁག་ཡོད་ཀྱི་རེད། ཨ་ནི་དེ་རིང་ནང་ལོགས་ཁྲིད་གནང་ཐུགས་རྗེ་གནང་། སྐྱིད་པོ་བྱུང་སོང་། ལགས་སོ། ད་མི་དགེ་སྐུ་ཕྲེང་ལྔ་པ། གསུམ་པ། གཉིས་པ། དང་པོ་བྱས་ནས་སྐུ་ཕྲེང་བཞི་ནས་སྐོར་དེ་ནས་མར་ཡོད་རེད། སྐུ་ཕྲེང་གཉིས་སྟོང་པ་རེད་ན། ཨ་ལེ། སྔོན་མ་ཡོད་རེད། ཏག་ཏག་རེད་མོ། སྐུ་ཕྲེང་རེ་རེ་ནང་ལ་ལན་རེ་རེ་ལ་ཁང་པ་15 15ཡོད་རེད། ཨ་ལེ། རྒན་གསོ་ཁང་རེད་པས། ཨ་ལེ། ད་སྐུ་ཕྲེང་གཉིས་དེ་སྟོང་པ་སྟོང་རྐྱང་རེད། དེ་འདྲའི་གྲོངས་ཚར་རེད། ཨ་ལེ་ལེ། ཨ་ནི་སྤོ་ལགས་ངལ་གསོ་སྐྱོན་ད་ང་འགྲོ་ཤག་ར། སྤོ་ལགས་སྐུ་ལས་ཁག་ཡོད་ཀྱི་རེད། ལོ། ཇི་མ་ཅན། ལོ། ལོ་གསར་སྤྲོ་པོ་ཞིག་ཞུ། ར། ལ། ལོ་གསར་སྤྲོ་པོ་ཞིག་ཞུ་ད་ང་འགྲོ་ཤག་ཨ་ནི་ཐུགས་རྗེ་ཆེ་སྤོ་ལགས། ལ། ཨ་ནི་ཞུ་ཨ། ང་དྲུང་ད། ལ། ད་ཆེ་སྐུ་ཆེ་ཞེ་དྲག་ཉམ་ཆུང་གནང་ཞུ། གལ་མ་གལ་མ་སྤོ་ལགས། ནི་ཞེ་དྲག་དཀའ་པོ་བྱུང་། གལ་མ་ར་སེམས་པའི་ཁྱེད་ར། མང་པོ་མེད་ནས་ཏིས། སྨོན་ལམ་རྒྱག་གིན། གལ་མ་ར། སེམས་པའི་ཁྱེད་མང་པོ་མེད་ནས་རེད་བ། ལགས་སོ། རྗེས་དུ་བ་ང་སླེབས་དུས་དེ་སླེབས་སྤོ་ལགས་ཀྱང་ཐུག་བ། རེད་བ། རེད། ངའི་མིང་བསྟན་འཛིན་རྣམ་དཔྱོད་ཟེར། ལ། ངའི་མིང་ལ་བསྟན་འཛིན་རྣམ་དཔྱོད། བསྟན་འཛིན་རྣམ་དཔྱོད། ང་འོ་བསྟན་འཛིན་རྣམ་དཔྱོད། ལགས་སོ། ལགས་སོ། སྤོ་ལགས་ལྷོད་ལྷོད་བཞུགས་ར། ལོ་གསར་སྤྲོ་པོ་ཅན་བཞུགས། ལགས་སོ། ཨོ། ཕ་མ་གཉིས་བོད་ལ་ཡོད་ཀྱི་རེད། ལྷ་ས། ཡོད་རེད། ལྷ་ས་ཡོད་རེད། ལགས། ལགས། ཕར་ཚུར་འབྲེལ་བ་ཡོད་ཀྱི་རེད། འབྲེལ་བ་དེང་སང་བཏང་ཆོག་མི་འདུག་ལགས། དེང་སང་འབྲེལ་བ་བྱེད་ཆོག་མི་འདུག་རྒྱ་མི། དེང་སང་འབྲེལ་བ་བྱེད་ས་རག་མི་འདུག་རག་མི་འདུག་རག་ད་རག་འོར་བྱེད་འོ་མ་རེད། ཨ་ལས། ཡང་ཡག་པོ་མི་འདུག་ང་ཚོ་དེ་པ་དེ་འོ་རོ། ལགས། ཁོ་རང་ཚོ། ད་དབུས་གཙང་གཉིས་ལ་འོ་ཙམ་མི་འདུག་ཚང་གི་མདོ་སྟོད་དེ་མེད་དེ་མི་མ་དམ་པོ་རུ་ཅིག་ཡོད་ཟེར་བ། ལྷ་ས་དེ་པ་དམ་པོ་ཞེ་པོ་འདུག་ལགས། ལྷ་ས་ལ་དམ་པོ་ཞེ་པོ་འདུག་ལྷ་ས་ལ་དམ་པོ་ཡོད་རེད་པས། ཡོད་རེད་རོ། ང་ཚོ་རྒྱ་གར་དེ་འོར་བ་འབྲེལ་བ་བྱས་ན་ཡག་པོ་མི་འདུག་ལགས། འོ་འདིར་ཞིག་པོ་ལ། རྒྱ་མི་ལྷ་ས་སླེབས་པའི་ལོ་དང་པོ་དེ་ལ་རེད། ང་ཚོ་སྨོན་ལམ་གནས་ཚང་བསྡད་ས་དེ་མཚོ་མོ་གླིང་གི་ཚུར་ཁ་ཐུག་ཚུར་ཡོང་ནས་མར་རྩེ་ལ་འགྲོ་ས་ལྕང་སི་ཤར་ནས་མར་རྩེ་ལ་མར་འགྲོ་ས་དེ། དེ་ཁ་ཐུག་དེ་ལ་ང་ཚོའི་གནས་ཚང་དེ་ཡོད་རེད། ཨ་ལས་ལས། ནི་ང་ཚོ་གནས་ཚང་དེ་དེ་ནང་ལ་སྒོ་ར་དེ་ནང་ལ་ཁང་པ་ཆུང་ཆུང་ཅིག་ནི་ཁང་པ་དེ་ལས་ཆུང་གུ་རེད། དེ་འདྲས་ཅིག་གི་ནང་ལ་རྒྱ་མིའི་དཔོན་པོ་ཅིག་དང་སྐྱེ་དམན་ཅིག་དེ་ནང་བསྡད། དེ་དུས་ང་ཚོ་ལོ་ཆུང་ཆུང་རེད་པ། ལོ་9་ནས་12་ཟེར་ཡིན་པ་འདྲ། དེ་ནས་ང་ཚོ་ལོ་ཆུང་བ་དེ་ཚོ་ཡར་མར་དེད་དེད་དང་རྩེད་མོ་རྩེ་བསྡད་རེད་པ། མགོ་ལྕགས་སྲིན་པོ་རུ་བྱས་ཡོད་ས་རེད་པ། ནི་ང་ཚོ་གྲྭ་པ་རྒན་པ་ལབ་བྱས། གྲྭ་པ་རྒན་པ་ང་ཚོ་གྲྭ་པ་རྒན་པ་གང་གས་ཤུགས་མར་དེ་དེའི་ནང་ལ་སྒོ་འབྱེད་ཡོད་རེད་པ། དེ་ང་ཚོ་མགོ་ལ་རྒྱག་པ་རེད་བྱས་བྱས། ཉི་མ་གཅིག་གི་དེ་ནས་གློག་ཡོད་མ་རེད་པ། དེ་ནས་རྒྱ་མིའི་སྐྱེ་དམན་དེ་དང་ཁྱོ་ག་དེ། ཁྱོ་ག་དེ་སྒོ་ང་ཞིག་བཅག་དཀྲུག་དཀྲུག་དང་། སྐྱེ་དམན་དེ་བཙོང་གཏུབ། དེ་ནས་ཚལ་སླང་ནང་ལ་ཡང་ཞུན་མར་སྣུམ་ཞུ་ཅིག་ཏིང་ཏང་རག་གི་ཏིང་ཏང་ཅིག་དེ་བྱས་དེ་པ་ང་ནི་སྐྱེ་དམན་དེ་དེ་བཙོང་གཏུབ། བཙོང་གཏུབ་དེ་བྱས་དེ་ནས་བཙོང་གཏུབ་དུས་ཙང་ངས་གས་མ་བྱས། བཙོང་གཏུབ་ཙང་ནས་བཙོང་དེ་དངོས་སུ་བཙོང་དེ་དངོས་རྩ་ཆེན་དེ་ཤོག་ལ་ད་ནི་སྒོ་ང་དེ་བརྒྱབ་སོང་། སྒོ་ང་དེ་བརྒྱབ་ད་དེ་ང་ཚོ་སྡུག་ཅག་རུ་ཕྱི་ལོགས་ནས་ཐལ་ལ་བར་ག་ཏོག་སི་ཡོད་ཚེ་ཕྱི་ལོགས་མ་ད་སྐྲག་ཅེ། ཨ་ལས། དེ་ནས་ད་དུང་གྲྭ་པ་ཡར་ཚོགས་སླེབས་དེ་ཡང་རྒྱ་མི་དེ་ཚལ་སླང་དེ་ཁྱེར་ཡོང་རིང་གི་ནས་བན་ལག་ཤི་ཤི་ལ་ཀའུ་ར་དེ་ཟིག་ཏུ་ལག་པ་བཏབ་སྟོད་དུ་ཟིག་ཏུ་ད་འདི་སྟོད་དེ་ཟིག་ཚལ་སླང་དེ། ངས་ནི་སུ་ཡིན་པ་དང་སུ་ཡིན་པ་ཟེར་ཏེ་ང་མེད་གོ་མེད་ཟེར། དེ་ད་སྨོན་ལམ་གྲོལ་ནས་ཡང་དགོན་པ་སླེབས་ནས་ཨ་དེ་སྤུ་གུ་དེ་ཚོ་སོ་སོ་སོ་དགྲ་དེ་ངོས་འཛིན་དགོས་རེད་ཨ། ཨ་ནི་རྒྱ་མིའི་ཁ་ལག་དེ་འདྲའི་ཐལ་ལ་བླུགས་དེ་བྱས་ནས། སྤུ་གུ་དེ་ཚོས་དེ་འདྲའི་གི་སོ་སོ་དགྲ་དེ་ཡིན་པ་ངོ་ཤེས་དགོས་རེད་པ། ཟེར་དང་སུ་ཡིན་ན་ཟེར་དང་། ང་ཡིན་ལབ་ཡ། སྤང་གོ་པེ་སེ་མར་དེ་འདྲའི་རྒྱ་མིའི་ཁ་ལག་ལ་དེ་འདྲའི་ཐལ་ལ་བླུགས་ནས། ང་ཚོ་མགོ་ལ་རྒྱག་པ་རག་བྱུང་ཟེར། རྒྱག་པ་རག་བྱུང་ཟེར། སྤང་གོ་གས། ད་འདི་འདྲ་རེད། ད་ཚོ་ད་སྤུ་གུ་ཡིན་ན་ལོ་མི་ལོ་རྒན་པ་ད་ཡིན་ཨ་ལ་ཅང་རེད། ད་སྤུ་གུ་དེ་ཚོ་ད་སོ་སོ་དགྲ་ཡིན་པ་ཧ་གོ་གི་རེད་པ་ཟེར། དེ་འདྲའི་སྐད་ཆ་བཤད་བསྡད་འདུག་ཨ་ལེ་ལེ། ཨ་སམ་ཨ་སམ་མེ་སི་མ་རེད་ལ་དཔེ་དཀའ་ལས་ཁག་པོ་བྱུང་། ཨ་ལེ་ལེ་ཡིན་གྱི་རེད། ང་ཚོ་མི་རབས་རྒན་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་ར། ངའི་སྤུན་ཀྱག་གཅིག་གི་ང་གཉིས་དེ་མཉམ་དུ་ཡོད། དེ་བྱས་ནས་ང་ཆུང་བ་གཅིག་ཡོད། ཁོ་2002་ཀྱི་ལོ་ལ་བསོད་གྲགས་བཙོང་ས་ལ་དེ་བྱས་ནས་ཨ་ནི་ཧིན་དུའི་ལྷ་ཁང་ཅིག་གི་རྡོ་བཀྱག་སྒང་འདྲ་པོ་ཅིག་ལ་བསྡད། ཞོགས་ཀས་འོ་མ་ཉོ་ག་འགྲོ། ཨ་ནི་རྡོ་བཀྱག་སྒང་ནས་མར་འགྱེལ་བྱས་ཨ་ནི་དེ་གྲོངས་འདུག་དེ་ནས་2002་ཀྱི་ལོ་ལ་ད་ལྟ་དུས་འཁོར་ཅིག་གནང་བ་རེད་པ། ང་ཚོ་དམག་མི་ལ་ཌེར་གཏོར་ཡ་ཞིག་ལ་ཌེར་སྒོར་མོ་30 30་སྒོར་མོ་ལ་ཌེར་གཏོར་ཡ་ཞིག་འོ་དེ་ལས་ཀ་བྱེད་མཁན་དེ་ཚོ་ལ་ཁ་ལག་བཟོ་མཁན་ཞིག་དགོས་འདུག་འགྲོ་ཐུབ་ས་རེད་པས་ཟེར། ང་ཚོ་དམག་མི་འགོ་བྱེད་དེ་འགྲོ་ཐུབ་ས་རེད་ཟེར། ནས་ཕྱིན་དེ་བྱས་ནས་ཨ་ནི་དེ་དུས་འཁོར་དབང་ཆེན་མ་ཚུགས་གོང་ལ་ང་ཚོ་གནས་མཇལ་དུ་ཚོ་ཁྲིད་བྱས་བྱུང་། གནས་མཇལ་དུ་ཚོ་ཁྲིད། དེ་ནས་དུས་འཁོར་དབང་ཆེན་ཚུགས་དེ་བྱས་ནས་དེ་ནས་ཁ་ལག་བཟོས། ང་མི་གཅིག་གཅིག་པོ་གིས་ཁ་ལག་བཟོས། མི་80 90་བྱས། ཨ་མོ་ཞུ་བསོད་ནམས་དང་། ཁ་ལག་བཟོས། ད་གཞན་དག་ད་ག་ཡེ་དཀའ་ངལ་ཟེར་ཅང་མི་འདུག་ད་མིག་དེ་མིག་ཆུ་མ་གཏོགས་པ་མིག་དེ་ཞེ་དྲག་རག་ཐུབ་ཀྱི་འདུག་ཨ་ལེ་ལེ། སྤྱན་ཤེལ་མཆོད་མེད། སྤྱན་ཤེལ། ལ། མིག་ཤེལ་ཡོད། ཨ་ལེ། མིག་ཤེལ་མཆོད་ན། མིག་ཤེལ། ཉི་མ་ཚ་བོ་གི་ལོ་མིག་ཤེལ་མཆོད། ནི་སྤོ་ལགས་མིག་སྨན་བླུགས་ས་དུ་མིག་སྨན་བླུགས་ནས་ཅང་ཕན་ཡག་ཞིག་གང་མི་འདུག་ཨ་ལེ་ལེ་སུ་ལེ་སུ་ལེ་སུ། མེ་ཏོག་སྙིང་རྗེ་མོ་ཟེར་འདུག་ད། ལ། མེ་ཏོག་སྙིང་རྗེ་མོ་ཟེར་ཤག་ཨོ། མེ་ཏོག་ཕ་གིར་ལྕམ་གསུམ་པ་ནས་ཉོས། ཨ་ལེ་སྙིང་རྗེ་མོ་འདུག་ལོ་གསར་ལ། རེད་རེད། སྙིང་རྗེ་མོ་འདུག་མེ་ཏོག་ཟིན་སོང་ད། སྙིང་རྗེ་མོ་ཟེར་ཤག་དེ་སྤོ་ལགས་ག་རེ། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་སྐུ་པར་དེ། རྒན་གོག་རེད། རྒན་གསོ་ཁང་རེད། ལ། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་སྐུ་པར་དེ་རྒན་གསོ་ཁང་རེད། ཨོ། སྤོ་ལགས། ཨོ། འདི། དེ་རེད། ཨོ། སྔོན་མ་རྡ་རམ་ས་ལ་དམག་མི་འབུམ་ཚོགས་ཚོགས་པ་རེད། ཨ་ལེ་ལེ། ཨོ་དེ་དུས་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ལ་ང་ཚོ་མཇལ་ཁ་ཕྱིན། དེ་ང་ཚོ་མོན་གྷོ་རེད། མི་མང་རྐྱང་རྐྱང་རེད། དེའི་ནང་ནས་རྒན་གསོ་མང་པོ་ཡོད་རེད། ཨ་ལེ་ལེ་ལེ། དེ་བཞིན་མོན་གྷོ་རེད། གཞིས་ཆགས་ནང་ནས་ཁྱིམ་རེ་རེ་ནང་ནས་མི་གཉིས་ཙམ་གཉིས་ཙམ་ཡོད་རེད། དེ་ནས་དེའི་ལྷག་འཕྲོ་དེ་གྱད་རེད། ང་ཚོ་རྒན་གསོ་ནས་རེད། ཨ་ལེ་ལེ། ནི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་སྐུ་འདྲ་གི་ཐད་ནས། ཨོ་རེད་ཤག་འདི་རྒྱུད་སྟོད་གྲྭ་ཚང་མི་སྒེར་རེད། ཨ་ལེ་ལེ། རྒྱལ་བ་ཀརྨ་པ་རིན་པོ་ཆེ། འདུག་འདུག་ཨ་ལེ་ལེ། འདི་དམག་མི། དམག་མི་ནས་ཡར་འཛུལ་ནས་མར་དགོངས་པ་ཞུས་ནས་ལོ་གཉིས་ཙམ་ཕྱིན། དེའི་གཞུག་ལ་ཡང་སློབ་སྦྱོང་བྱེད་ག་ཤོག་ཟེར། ཡང་ཡར་སྐད་བཏང་བྱས་མི་གི་ཇམ་ན་པུར་ཟེར་ས་དེ་ལ་དེ་ནས་ང་ཚོ་ཨེམ་ཊི་གེ་ཊི་དམག་མི་ག་རི་བཞག་ས་ཅིག་ཁང་པ་ཅིག་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་བཞག་པ་རེད། ཨ་ལེ། ཟླ་བ་གཉིས་མ་ཟིན་ཙམ་རེད་སློབ་སྦྱོང་དེ། ཨ་ལེ་ལེ། ཡག་པོ་འདུག་དེ་ལག་འཁྱེར་དེ། ཨ་ལེ་འདུག་འདུག་ ད་འདི་29་ཟེར་ལ་དེ་འདི་ན་དེ་ཆེ་གི་མ་ལ། རྩམ་པ་ཀྱང་། རེད་རེད། ཨ་ནི་འདི་རྩེབ་ཏྲ་དེ་འདི་གང་ཚུགས། ཨ་ལེ་རེད་རེད། ཡག་པོ་འདུག་རྩེབ་ཏྲ་ཡག་པོ་བཟོས་འདུག་ལགས། ལྔ་པ་ཟིན་ཙང་ཞིག་ལགས། ཨོ། ཨ་ནི་ཇོ་མ་ཅན། ལགས། ལོ་གསར་སྤྲོ་པོ་ཅན་ཞུ་ར། སྨན་ཁང་ལ། ང་ཡར་ལོག་འགྲོ་ཡིན། ལགས། ལོ། འབྲས་སྤུངས། ཨོ་འབྲས་སྤུངས། ལགས། སྤོ་ལགས་བྱས་ནས་དགའ་པོ་ཞེ་དྲག་བྱུང་། ལགས། ཨ་ནི་སྤོ་ལགས་སྒྲུང་གསུངས་ཐུགས་རྗེ་གནང་། ལགས་ལགས། ཨ་ནི་ཞུ་ཨ། ལགས་ལགས། ལགས། ང་འགྲོ་ཡིན་ད། ལགས། ངས་ཁ་པར་དེ་གི། ཞུ་ཨ། ལགས་ལགས། ལགས་སྤོ་ལགས། ལགས། ཇོ་མ་ཅན། ལགས། ནི་ཞུ་ཨ། བཱའི་བཱའི། ལགས་སོ། ལགས་སོ། ང་ནི་མ་སྐོར་ཞིག་རྒྱབ་ནི་ལོག་འགྲོ། ལགས་སོ། ལགས་སོ། ཞུ་ཨ། ཐུགས་རྗེ་ཆེ། པད་མ་སེམས་པ་བཀའ་དྲིན་ཆེན་པོ་ཡིན། གལ་མ་རེད་སྤོ་ལགས། གལ་མ་རེད། སེམས་པས་ཁྱེར་བ། ལགས་སོ། བཱའི་བཱའི། ལགས་སོ། ད་ལོག་འགྲོ་ཡིན་ད། སྤོ་ལགས་ཞུ་ཨ། ལགས། ལགས་ལགས་སོ། བཱའི་བཱའི། མ་རྒན་སོང་ཞིག་རྒན་གསོ་ཐེངས་དང་པོ་ལེན་པ། སྤོ་ལགས་བཱའི། ཨོ། བཱའི་བཱའི། ཨིན་ཅེ། ལགས་ཞུ་ཨ། ད་འགྲོ་དེ་ད་ངས་ནི་མ་སྐོར་ཞིག་རྒྱབ་ར། སྙིང་རྗེ་སྤོ་ལགས་ཤ་ཚ། དེ་ཆ་སྤོ་རོ་ཁ་ལག་ས་དེ་ཤི། ཨ་ཚ་ཉི་མ། སུག་དང་། རྒན་གསོ་ནང་ལོགས་འདྲ་ཞིག་དེ་ཁོ་ན་ཚོ། ཕི་ཉུང་མེ་སྐྱོན་ཚོ། དེ་ནས་ཕར་ཡིན་ཟེར། དེ་ལ་མ་ཎི་སྐོར་ཞིག་འདུག་མཆོད་རྟེན་ཅིག་སྙིང་རྗེ་སྤོ་ལགས་རྒན་གོག་ཚོ། ཤ་ཚ། འདི་འདྲའི་སྤོ་ལགས་ཐུག་ད་ནང་ལོག་འགྲོ་ཡིན་པ། ནང་ཞིག་མགྲོན་ཁང་ལ། ཆུ་ཚོད་5་པ་ཟིན་ཚར་ཤག་མ་ནི་སྐོར་ར་ཞིག་རྒྱབ་མཆོད་རྟེན། འོན་ཀྱང་ཤ་དེ་རིང་སྤོ་ལགས་ཐུག་ནས་སེམས་པ་སྐྱོ་ཉར་བྱས་སོང་། ཞག་ད་བྱེད་ཐུབ་མ་ར་ཏིས་བྱེད་ཐུབ་རྒྱུ་དེ། ཀེམ་གསུམ་པ་ལ་ད་ཇ་འཐུང་བསྡད་དུས་སྤོ་ལགས་ཤིག་འདུག་ཨ་ནི་ནམ་རྒྱུན་ང་རྒན་གོག་འདི་ཐུག་ན་འདི་བྱས་དགའ་བོ་བྱོས། སྐད་བཤད་ཁོ་རང་ཚོའི་མི་ཚེ་ལོ་རྒྱུས་ཀྱི་སྐོར་ར་བཤད་ནས་གླེང་མོལ་བྱས་དགའ་བོ་ཡོད། རྒན་གོག་དང་མི་སུ་ཐུག་ནས་ལས་ནི། དམིགས་བསལ་གྱི་རྒན་གོག་རྣམ་པ་ཚོ་མཉམ་དུ་སྐད་བཤད་དུས་ཙམ་པ་ག་རེ་འདུག་ལབ་ཡིན་ན་མི་རབས་རྒན་པ་ཚོ་ཁོ་རང་ཚོས་བོད་རང་བཙན་ཤོར་བྱས་ནི་སྐུ་ལས་སྐྱོན་སྐྱོན་བྱོས་ར་འོང་འདི། སྒྲུབ་ཉན་ནི། ད་ང་ཚོ་ཁ་ལོ་ད་ནི་མི་ཚེ་སྐྱིད་པོ་ཡོང་ཡ་འདི་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་ར། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་ར། བྱས་ཙང་ནམ་རྒྱུན་ག་རེ་ཁོ་རང་ཚོ་མཉམ་དུ་གླེང་མོལ་བྱས་འདི་བྱས་སྒྲུང་གོ་དུས་ཙམ་པ་དངོས་གནས་འོ་ར། ད་སོ་སོའི་ངོས་ནས་ཅིག་བྱེད་འོ་བསམ་བསམ་རེ་ཞིག་སེམས་ཤུགས་རེ་ཞིག་འོང་འདི། གཅིག་ཏུ་སེམས་ནང་ལ་སོ་སོ་ད་མང་པོ་འཐུས་ཤོར་ཞིག་འགྲོ་འདུག་ཨ། འོ་འདི་ག་ཤུགས་རྒྱབ་ཡས་ཀྱི་ད། ཁོ་རང་ཚོ་སྒྲུང་འདི་གོ་དུས་དངོས་གནས་ང་ཚོ་སོ་སོ་སྐྱིད་པོ་ཡིན་པ་ད་མཚམས་མཚམས་ང་ཚོ་ད་གྲོང་ཁྱེར་དེ་འདྲའི་ཁྲ་ཆིལ་པ་ཅིག་ན་བསྡད་དུས་ཙམ་པས། འདོད་པ་ལ་ཆེན་པོར་འདུག་ཨ། འདི་དགོས་ཕི་དགོས་ཕི་དགོས་ད་སོ་སོ་སྒེར་གྱི་བསམ་ག་རེ་འཚོ་བ་རང་ལ་ཅིག་ཚུད་བསྡད་ནས་སོ་སོ་ཅིག་ད། སོ་སོའི་དམིགས་ཡུལ་རེད་དེ་བརླག་འགྲོ་འདུག་ཨ། མི་ལས་དེ་ང་རང་ཡིན་པ་ནས་འདིར་བཤད་ཁྱེད་རང་ཚོ་ཡིན་གྱི་ཕལ་ཆེར་འོང་འདི་ནི་ཁོ་རང་ཚོ་མཉམ་དུ་ཐུག་སྐད་བཤད་བྱེད་དུས་ཙམ་པ་ཡིན་པ་ན་ནི་སོ་སོའི་འཚོ་བ་ནང་ཡར་རྒྱས་བཏང་དགོས་ད་སོ་སོ་ཅིག་བྱེད་འོ་བསམ་བསམ་སོ་སོའི་སྤྱི་ཚོགས་གང་ཡིན་པ་ནས་རྒྱལ་ཁབ་གང་ཡིན་པ་ནས་ད་ཕྱོགས་ཆེན་པོ་ནས་བཤད་པ་ཡིན་འདིར་བསམ་གྱི་འདུག་ཡིན་ནས་འོང་འདི་ཁོ་རང་ཚོ་མཉམ་དུ་སྐད་བཤད་པ་ཡིན་ན་འོང་ནས་འོ་སོ་སོ་ཅིག་བྱེད་འོ་བསམ་བསམ་རེ་བྱས་ནས་ཁོ་རང་ཚོ་སྐུ་ལས་སྐྱོན་ཡོད་དེ་ཧ་གོ་འདུག་ཨ། བྱས་ཙང་། འོན་ཀྱང་ཤ་དེ་རིང་སྤོ་ལགས་མཉམ་དུ་སྤོ་ལགས་ཕ་གིར་བཞུགས་བཞུགས་ཤག་ངས་བཀའ་མོལ་ཞུས་ནས་འགྲིག་རེད་པས་ལབ་པ། སྤོ་ལགས་ཀྱིས་སྒྲུང་གསུངས་སོང་ཨ། ཁོ་རང་ཚོ་བོད་ནས་ཕེབས་དུས་ཙམ་པ་སྐུ་ལས་སྐྱོན་སྐྱོན་དང་ནི་བཙན་བྱོལ་ལུང་པ་ཕེབས་ནས་ནི་སྐུ་ལས་སྐྱོན་སྐྱོན་བྱོས་རེད་པ། ཁོ་རང་ཚོ་དང་པོ་ཕེབས་དུས་ཙམ་པ་ང་ཚོ་ནང་བཞིན་ད་ལྟ་བསྡད་ཆོག་ཆོག་དང་འདྲ་ཡོད་མ་རེད་པ། མེད་ནི། བྱས་ཙང་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན། ཁྱེད་རང་ཚོ་ལ་ཞུ་ཡས་དེ་འདིར་ཤག་གཙོ་ཆེ་ཤོས་དེ་ད་སོ་སོ་དྲིན་ཆེན་ཕ་མ་འདྲ་ཡོད་སྐྱོ་ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་བོད་ལ་ཡོད་རེད་ཅིག་བྱེད་འོ་བསམ་ནས་ལས་ནི། བྱེད་ཐུབ་མི་འདུག་སོ་སོའི་ངོས་ནས་ཡོད་པ་ཡིན་ན་སོ་སོའི་ངོས་ནས་ཕ་མ་ལ་ཞབས་ཕྱི་ཞུ་ཡས་དང་ཞལ་པར་ཞིག་བཏང་ཡས་དང་ཡང་མིན་ན་ནི་ཅིག་ཡོད་རེད་པ། འདི་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ བྱས་ཙང་ང་ཚོ་ཡིན་པ་ཡིན་ན་ཅིག་ཆེ་བ་བསམ་ནས་ལས་བྱས་ཡོད་མ་རེད་བ། ཡིན་ནའི་ད་སོ་སོ་གོ་སྐབས་ཡོད་དུས་མ་གནང་པ་ཡིན་ན་དངོས་གནས་ཁོ་རང་དེ་ཐབས་སྐྱོ་པོ་ཞིག་ཡིན་ས་རེད། ཐབས་སྐྱོ་པོ་སེམས་ཕངས་ཡ་ཅིག་རེད་ཤག་དངོས་གནས་ཁོ་རང་། ཨ་ནི་འོ་འདིར་བྱས། ཨ་ནི་དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་འཚོ་བ་སྐྱིད་པོ་དེ་སྐྱེལ་ཡས་ཀྱི་བཀའ་དྲིན་དེ་སུ་རེད་ཟེར་བ། མི་རབས་རྒན་པ་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ནམ་ཡང་བརྗེད་ཡ་ཡོད་མ་རེད། དངོས་གནས་ཁོ་རང་། འོ་འདི་ཨ་ནི་ང་དེ་རིང་རྒན་གསོ་ཁང་སླེབས་ཡིན་པ། ཨ་ནི་སེམས་ནང་ལ་སེམས་སྐྱོ་མོ་རེ་ཅིག་རེད་ཤག་ཨ་ནི་འོ་འདིར་ཤག་ད་སེམས་སྐྱོ་ཉར་བྱེད་ད་ན། འོ་འདིར་ཤག་པ་ན་ཚོ་ཨ་ནི་དེ་སྐོར་ཞིག་བརྒྱབ། བརྙན་ཐུང་དེ་བཅུག་དུས་ད་ཞེ་དྲག་བཤད་མེད། འོ་འདིར་ཤག་པ་ན་ཚོ་ཨ་ནི་ཆུ་མེད་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཨ་ནི་དེ་རིང་གི་བརྙན་ཐུང་དེ་བཅུག་དུས་ཡིན། ཞུ་བདེ་ཅང་གོ། བུ་མོ་ལགས་ཞྭ་སྒོར་ཕེབས་པས། ཞྭ་སྒོར་ལ་ཕེབས་པས། འཛམ་བུ་ངེད་ཀྱི་ལ་གླུ་ཞིག་ལེན། གླུ་བདེ་པོ་ཁྱེད་ཀྱིས་ང་ལ་བྱིན། གླུ་བདེ་པོ་ཁྱེད་ཀྱིས་ང་ལ་བྱིན། ང་ལ་བྱིན། འཛམ་བུ་ངེད་ཀྱི་ལ་གླུ་ལེན། སེམས་སྐྱིད་པོ་ཁྱེད་ཀྱིས་ང་ལ་བྱིན། སེམས་སྐྱིད་པོ་ད་ལྟ་བར་དུ་ཁྱེད་ཀྱིས་ང་ལ་བྱིན། ང་རང་མི་ཡུལ་ལུས་པོ་ཉོན་མོ་ཐོན་ནས། ང་རང་འོ་མ་འཐུང་བའི་བུ་གུ་ཐོན་ནས། ཁྱེད་ཀྱི་རིགས་ཀྱི་བདེན་པ་ང་ལ་གསུང་རྒྱུ་ནང་། ད་ལྟ་ང་རང་ཆེ་བ་ཆགས་པ་དུས་ལ། གསེར་རི་གནམ་མི་གནམ་དུ་སེམས་ཡོད་ཀྱང་། ཁྱེད་ཀྱི་ཁྲོ་བ་ནམ་ནམ་ཡིན་གྱི་མ་ཟད། ལུས་སྟོབས་དེ་ཁྱེད་ཀྱིས་འཇིག་བྱུང་། ངའི་སེམས་ཤུགས་དེ་ཁྱེད་ཀྱིས་གནང་བྱུང་། ངས་རེ་བ་དེ་ཅི་ཚང་མ་ཁྱེད་ཀྱིས་གནང་བྱུང་། ཁྱེད་ལས་དྲིན་ཆེ་བ་མེད། ཡ་རི་ལོ་ཡ་རི་ལོ་ཡ་རི་ལོ། གངས་རི་དཀར་པོ་ཐོན་ལོ་ཁྱེད་ཅག་རེད། ཁ་ར་དཀར་པོ་ཐོན་ལོ་ཁྱེད་ཅག་རེད། ང་ཚོ་བོད་མི་སེམས་པ་ཁྱེད་ཅག་རེད། ང་ཚོ་གསེར་རི་སེར་ན་ཁྱེད་ཀྱི་མི་རེད། གཞན་ལ་གནོད་འཚེ་མེད་པ་ཁྱེད་ཀྱི་ཞིང་རེད། བྱམས་དང་སྙིང་རྗེ་ལྡན་པ་ཁྱེད་ཀྱི་སེམས་པ་རེད། ངའི་ལུས་སྟོབས་དེ་ཁྱེད་ཀྱིས་འཇོག་བྱུང་། ངའི་སེམས་ཤུགས་དེ་ཁྱེད་ཀྱིས་གནང་བྱུང་། ངའི་རེ་བ་དེ་དག་ཚང་ཁྱེད་ཀྱིས་གནང་བྱུང་། ཡོད་ཚད་ཁྱེད་ཀྱིས་གནང་བྱུང་། རྩམ་པ་འདི་ཟས་ཆུ་ར་དེ་རྒྱ་ཆ་སུ་མ་ལུ་ཅི་མ་དེ་ག་རྒྱ། རྩམ་པ་འདི་ཟས་ཆུ་མ་དེ་ད་ཆ་སུ་མ་ལུ་ཅི་མ་དེ་ག་རྒྱ། ཨ་ཙི་ཙི་དེ་འདྲ་ལ་ནི་ཤིན་པ་དེ་འདྲ་ཤིན་པ། རྩམ་པ་ཨ་ཁྱེད་ལས་གང་ལས་མེད། རྩམ་པ་ཨ་ཁྱེད་ལས་ཆེན་ཆེན་མེད། རྩམ་པ་ཨ་ཁྱེད་ང་ཚོའི་ཚེ་སྲོག་ང་ཚོའི་ཚེ་སྲོག་རྩམ་པ་ཨ་ཁྱེད་ལས་གང་ལས་མེད། རྩམ་པ་ཨ་ཁྱེད་ལས་ཆེན་ཆེན་མེད། རྩམ་པ་ཨ་ཁྱེད་ང་ཚོའི་ཚེ་སྲོག་ང་ཚོའི་ཚེ་སྲོག་རྩམ་པ་ཨ་ཁྱེད་ང་ཚོའི་ཚེ་སྲོག་ཚེ། ཨ་ནི་རྒན་གསོ་ཁང་གི་ཕྱི་ལོགས་ལ་འདིར་བཞག་ད་དེ་ནས་འགྲོ་ཤི། ཨ་འདི་ལ་ལས་ཤག་རེད་ཤག Staff Quarter། སམ་བྷོ་ཊ་སློབ་གྲྭ། འདི་ནས་མར་གཟིགས་རོགས་གནང་། ཁྱེད་རང་ཚོ་ཕེབས་མྱོང་མེད་མཁན་ཚོ། སྐད་གསལ་པོ་ཡིན་ན་ཧམ་སོང་། ངས་འདི་གློག་རྫོགས་སོང་། ང་ཕ་གི། ཨ་སེམས་པ་ཞིག་སྐྱོ་སོང་། བཀྲ་ཤིས་བདེ་ལེགས་སྤོ་ལགས། བཀྲ་ཤིས་བདེ་ལེགས། ཁྱིམ་གསུམ་པ་སླེབས་སོང་ད། མ་ཚང་མ་བོད་རིགས་བཞུགས་ས་ད་ན། ཨར་མིག་པར་བྱ་སྐམ་སེ་གཅིན་པར་བྱ་ཆུ་སང་ཆུ་ཞིག་འདུག་སང་ཆུ་ཞིག་འདུག་འདི་ལ་མེ་ཏོག་བཙོང་འདུག་